ད་དུས་ཚོད་ཞེ་དྲག་མི་འདུག་འགྲོ་རེད་ཤག་ཡིན་ན་ཡང་ད་ད་ལྟ་དགེ་བཤེས་བྱམས་པ་བློ་བཟང་ལགས་གཉིས་དེ་གིས། ཡང་ང་ཚོ་ཆོས་ཕྱོགས་ཀྱི་སྤྱི་འཐུས་འགྲིག་གི་མེད་པ་ད་དེར་བྱས་དར་ནག་ཚོགས་པས་ད། ཡང་བཀོད་ཆོག་རེད་འདུག་བ། ཐོག་མ་ད་དེ་ལ་སྤྱི་ནོར་གོང་ས་ཁོས་ག་རེ་ལབ་གི་འདུག་ལབ་དུས་ད་ངས་ཁོང་གི་གསུང་དུས་ལབ་ཀྱི་མེད། ད་ངས་ཁོང་ལ་དགེ་བཤེས་ཀྱི་རྩ་བ་ཉིད་ནས་འདུ་ཤེས་མེད། སྲིད་སྐྱོང་སྤེན་པ་ཚེ་ དེ་འདྲ་དགེ་བཤེས་ཡོད་མ་རེད། ད་དགེ་བཤེས་ལབ་མཁན་དེ་དགེ་བཤེས་ཀྱི་མཚན་ཉིད་དགོས་རེད་མ་གཏོགས་མཚན་ཉིད་མི་ལྡན་པའི་དགེ་བཤེས་ལ་དགེ་བཤེས་ལབ་རྒྱུ་ཡོད་མ་རེད། ད་སྔོན་མ་ན་དགའ་ལྡན་ཕོ་བྲང་གི་གཞུང་ཡིན་པའི་སྐབས་སུ་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་བསྐོ་བཞག་མཛད་ཆོག་གི་ད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དང་སྐྱབས་མགོན་རིན་པོ་ཆེ་གིས་སྒོ་སྲུང་རེད་བ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ སྤྱིར་བཏང་སྤྱི་འཐུས་ལབ་མཁན་དེ་ང་རང་ཚོ་དཔེར་ན་རྒྱལ་ཁབ་གཞན་དག་དང་འདྲ་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཡ་མ་རེད། ང་རང་ཚོ་བོད་ཀྱི་རྩ་དོན་ལབ་མཁན་དེ་ལ་ཅིག་མི་སྐྱ་ཕོ་མོ་གྲྭ་པ་བླ་མ་ལབ་རྒྱུ་མ་རེད། ཚང་མ་ལ་བོད་མི་རིགས་ཀྱི་དཔེར་ན་རྩ་དོན་ལ་འགན་ཅིག་ཡོད་དུས། ཁོང་རྣམ་པས་འགན་འཁྱེར་ཅིག་དཔེར་ན་ད་ཅིག་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་ཕྱག་ལས་གནང་ཡ་དེ་ང་རང་ཚོ་བོད་མི་རིགས་ཀྱི་རྩ་དོན་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་གསུངས་ཚར་རྒྱུ་དེ། ད་ད་ནས་དགེ་བཤེས་བྱམས་པ་བློ་བཟང་ལབ་མཁན་དེ་གིས་ད་དགོས་ཡ་མི་འདུག་ད་ད་ལྟའི་གི་ཆ་ལ། ཨ་ནི་གཞུང་དགའ་ལྡན་ཕོ་བྲང་འདི་ད། ད་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་དཔེར་ན་སྐུ་དབང་ནས་མར་དགོངས་པ་ཞུས་ཚུན་ད་སྐྱབས་མགོན་རིན་པོ་ཆེ་ད་ང་རང་ཚོ་དཔེར་ན་བོད་མི་སྒྲིག་འཛུགས་ལ་མར་ཕུད་བཞག་འདུག་བ། ཅིག་ད་ཆབ་སྲིད་ཀྱི་གཞུང་བོད་མི་སྒྲིག་འཛུགས་ནང་རྩ་བ་ཉིད་ནས་མེད་པ་བྱས། སྐྱབས་མགོན་རིན་པོ་ཆེ་གིས་ད་ཐུགས་ཐག་བཅད་བཅད་ཐུབ་ཚུལ་འགྲིག་གི་མེད་པ། དགོས་མཁོ་འདྲ་པོ་ཅིག་ཅེས་མེད་པ་ཅིག་ང་རང་མཐོང་བསྡད་ཡོད་རེད་ད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ག་རེ་མ་འགྲིག་ཡོད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་དངོས་གནས་ཁོ་རང་དགེ་བཤེས་ཡང་དག་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་རིན་པོ་ཆེ་མཆོག་གིས་བཅུག་བཞག་པའི་གི་དགོས་པ་རྒྱུ་མཚན་ཉིན་མཚན་མེད་པར་ཐོས་བསམ་སྒོམ་གསུམ་མཛད་མཁན་གྱི་དཔེར་ན་སྐུ། མདོར་འགྲོ་ངེས་འདྲ་པོ་བྱས་ནས། ཁོ་ན་དགེ་བཤེས་རྣམ་པ་དེ་ཚོ་ལ་ཁྱོད་རང་ཚོ་དར་ནག་ཚོགས་པའི་ནང་ལ་ཡོད་པའི་སྐྱ་བོ་མི་ནག་ཕོ་མོ། ང་རང་ཚོ་གི་ཅིག་སྐྱེ་བ་སྔོན་མ་ལས་ངན་པའི། ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ག་འདྲས་ཀྱི་གལ་ཆེན་པོ་ཆགས་ཀྱི་ཡོད་ན་ཟེར་ང་འོ་དེ་དོགས་པ་ཟ་གི་འདུག་རེད་བ། དེ་སྔོན་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་གི་ བླ་མ་ལ་དཔེར་ན་ཅིག་བླ་མ་གྲྭ་པ་ལ་དཔེར་ན་ཚིག་ངན་སྡུག་ཉེས་ཀྱི་སྐྱེ་བ་ཅིག་ལེན་རོགས། དེ་ཁྱོད་རང་ཚོ་སྐྱེ་བ་སྔོན་མའི་ལས་ངན་གྱི་དེར་འབྲས་བུ། བཀའ་སློབ་གནང་བྱས་གསལ་ཡ་ཅིག་ཡོད་རེད། ད་ད་ལྟའི་གི་ཆ་ལ་ཡང་ཉེན་ཁ་ལྗིད་པོ་ཞེ་པོ་ཆགས་བྱས། གདུལ་བྱ་ཉོན་མོངས་ཀྱི། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་གི་ཕྱག་ལས་གནང་སྟངས་དེ་ཚོ་ཧ་ལས་ཡ་ཡག་པོ་རེད། གཞན་དབང་གཞན། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་འདྲ་འདྲ་པོ་ཅིག་མེད་པ་ན་ང་རང་ཚོ་བཙན་བྱོལ་བོད་གཞུང་དེ་མིང་ཙམ་ཞིག་མེད་པ་ཆགས་ཚར་རེད་ད་ལྟ། ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་མཁན་སྒང་ལ་སྤྱི་འཐུས་ཟེར་དེ། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཁོ་རང་གི་ཟ་སྒོ་བཀག་དགོས་རེད། འཐུང་སྒོ་བཀག་དགོས་རེད། དཔེར་ན། ཁོ་རང་ཚོ་གི་ད་ལྐོག་ཟ་རུལ་སུངས་བྱེད་ཡ་དེ་ལམ་ཁ་དེ་བཀག་གི་ཡོད་ར། དེའི་རྒྱུ་མཚན་གྱིས་ཁྱོད་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཁྱོད་ཚོ། ང་ཚོ་སུད་སི་གི། ཁྱོད་རང་ཚོ་ནང་པ་སངས་རྒྱས་ལ་ནི་ངོ་ཚ་བ། ཁྱོད་རང་ཚོ་ཨ་ཁོ་ཚོ་ཁྱོད་ཚོ་ནང་པ་སངས་རྒྱས་ལ་ནི་ངོ་ཚ་བ་བྱེད་ལོ། གང་ཡིན་ལབ་ན། ནང་པ་སངས་རྒྱས་ལ་ནི་ཁྱོད་ཚོ་འཕགས་པའི་དགེ་འདུན་ལ་ག་དུས་ན་སྐུར་བ་བཏབ། འཕགས་པའི་དགེ་འདུན་ལ་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཁྱོད་རང་ཚོ་སྐྱ་བོ་མི་ནག་སྐྱེ་བ་སྔོན་མ་ལས་ངན་པ་བསགས་ཀྱོག་གི་ད། ད་ལྟ། ཁྱོད་རང་ཚོས་ད་ཤུགས་ལྡན་བསྟེན་མཁན་ཤུགས་ལྡན་བསྟེན་མཁན་ལ་ཞུ་བ་ཅིག་ལབ་བསྡད་ཡོད་མ་གཏོགས་ཁྱོད་རང་ཚོ་དེ་ལས་སྡུག་པ་རེད་ད། བླ་མ་གྲྭ་པ་ལ་དངོས་སུ་ཁོ་རང་ཁ་བཏང་ནས་ག་དུས་ཡིན་ན་ཕྱོགས་བཞི་མཚམས་བརྒྱད་ལ། སྤེན་པ་ཚེ་རིང་ཁོ་རང་གིས་དེ་ལ་རྒྱབ་སྐྱོར་བྱེད་ཡ་བྱས་ནས་ཨོ་ངས་དེ་འདྲ་འདྲ་བོ་དྲན་གི་འདུག་ངས་ལབ་སོང་། སྤེན་པ་ཚེ་རིང་ཁྱོད་ཚོ་གིས་ཡར་བསྐོ་བཞག་བྱེད་ཡ་དེ་ཁྱོད་རང་ཚོ་བཙན་བྱོལ་བོད་གཞུང་དེ་ཁྱོད་རང་ཚོ་ལྐོག་ཟ་རུལ་སུངས་བྱེད་ཡ་ཆེད་དུ་རེད། ད་འདི་ང་ཚོའི་བཙན་བྱོལ་བོད་གཞུང་གིས་ག་རེ་བྱེད་རྒྱུ་ཡོད་ལབ་དགོས་རེད། ག་རེ་བྱེད་ལྟ་ཟེར་ཉི་མ་གཅིག་སོ་བརྒྱབ་ན་ཧ་གོ་གི་མ་རེད། ཁོ་རང་ལ་སོ་བརྒྱབ་རེད་ད། ཁོ་རང་ལ་སོ་བརྒྱབ་པའི་གི་དུས་ཚོད་སླེབས་ཡོད་ད། ཕྱོགས་བཞི་མཚམས་བརྒྱད་ག་བ་ལ་འགྲོ་བ་ལ་ཁོ་ཏབ་ཏབ་སིག་སིག་དཀྲུག་དཀྲུག་བཏང་ཡ་ཀྱང་སྐད་ཆ་རྐྱང་བཤད་འགྲོ་སོང་ཨ། ཁོ་ད་ལྟ་ཨ་རི་སླེབས་པའི་དར་ནག་གི་དཔེར་ན། རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་ར། དེ་འདྲ་ལབ་པའི་སྐབས་སོ་དེ་ཚོར་རྒྱག་དགོས་ད། ཁྱོད་རང་ཚོ་བཙན་བྱོལ་བོད་གཞུང་དངོས་གནས་ཁོ་རང་སོ་ཡོད་ན། སོ་རྒྱག་ས་དེ་ཚོ་རེད་ད། མི་ཉམ་ཆུང་ལ་ཁྱོད་ཚོ་གིས་ཅིག་རྫིག་རྫིག་བཏང་མ་གཏོགས་གལ་ཡོད་མ་རེད། ད་དུང་ཁྱོད་ཚོས་བཙན་བྱོལ་བོད་གཞུང་གིས་ག་རེ་བྱེད་རྒྱུ་ལབ་དགོས་རེད། ཉི་མ་གཅིག་སོ་བརྒྱབ་ན་མ་གཏོགས་ཧ་གོ་གི་མ་རེད། སོ་ཁྱོད་རང་ལ་རྒྱག་དགོས་རེད་ད། བཙན་བྱོལ་བོད་ལ་དངོས་གནས་ཁོ་རང་སོ་ཡོད་ན་དེ་སོ་དེ་ཁྱོད་རང་ལ་རྒྱག་དགོས་རེད། ད་ལྟ་བར་དུ་ཁྱོད་རང་དར་ནག་ཚོགས་པའི་གི་དཔེར་ན་འདེམས་ཐོན་སྲིད་སྐྱོང་བྱས་ནས། རྒྱ་གར་ཡིན་ན་ཕྱོགས་བཞི་མཚམས་བརྒྱད་ག་བ་ལ་འགྲོ་བ་ཡིན་ན་ཁྱོད་ཀྱིས་ཏབ་ཏབ་སིག་སིག་དཀྲུག་དཀྲུག་ཀྱང་བཏང་། ཨ་རི་ལ་ཁྱོད་བཙན་བྱོལ་བོད་གཞུང་གི་པེ་ཤག་དེ་འགྲོ་སོང་གཏོང་། པེ་ཤག་དེ་ཕར་འཕྲོ་བརླག་བཏང་། ཕ་ན་སླེབས་དགོས་ཡ་སྐད་ཆ་བཤད་དགོས་ཡ་དངོས་གནས་ཁོ་རང་ཅིག་མཐུན་འབྲེལ་དང་འཆམ་པོ་ཡོང་ཡ། ད་ལྟ་ཁོ་རང་གིས་མཐོང་གི་ཡོད་མ་རེད། ང་འདྲ་བོ་ཅིག་ད་ལྟ་བོད་ཀྱི་སྲིད་སྐྱོང་ཡིན་ཟེར་ན། ང་ཉིན་མཚན་ཁོ་རང་གཉིད་ཁུག་ས་མ་རེད། ཆོལ་ཁ་གསུམ་ཆར་གྱི་བར་དུ་ལ་ག་ཚད་ཅིག་གི་ད་ཐུགས་མི་མཐུན་པ་ཁྲིམས་མ་འཚམ་པ། ཁོ་དངོས་གནས་བཤད་ན་ཕ་ན་ཨ་རི་ནས་འགྲོ་ཅིག་དེའི་ཕྱོགས་ལ་སྐད་ཆ་བཤད། ཆོལ་ཁ་གསུམ་ཆར་ཚུར་འགྲིག་ཡག་གི་སྐད་ཆ་བཤད། དར་ནག་ཚོགས་པའི་གི་རྗེས་ལ་འགྲོ། དར་ནག་ཚོགས་པ་དེ་ཚོ་གི་ང་ཚོ་དངོས་གནས་ཁོ་རང་ཅིག་བཙན་བྱོལ་བོད་པའི་སྤྱི་ཚོགས་བོད་པའི་གི་རྩ་དོན་ལ་དངོས་གནས་ཁོ་རང་ཅིག་ཤ་ཚ་སེམས་ལ་ཡོད་རྒྱུ་དེ་ཚོ་གི་དྲི་བ་དྲི་རྒྱུ་དེ་ཚོ་ལ་ལག་པ་དང་ཕྱག་ལས་རྒྱབ་དུས་ཁོ་རང་ཡིན་མདོག་མདོག་འདྲ་བོ་བྱེད་ཡ་བྱས་ནས། བཙན་བྱོལ་བོད་གཞུང་ལ་དངོས་གནས་ཁོ་རང་སོ་ཡོད་ན་སོ་དང་པོ་ཁྱོད་རང་རྒྱག་དགོས་རེད། བཙན་བྱོལ་བོད་གཞུང་བཅའ་ཁྲིམས་དུ་མགོ་ནས་གཞུག་བར་དུ་གཏོང་མཁན་ཁྱོད་ཡིན་པ། སྤྱི་འཐུས་ལྷན་ཚོགས་ཀྱི་དངོས་གནས་ཁོ་རང་ཅིག་ཚང་མ་དཔེར་ན། གྲོས་ཆོད་བྱས་ནས་དམངས་མིའི་འོས་བསྡུའི་ཐོག་ནས་ཕར་གནས་དབྱུང་བཏང་ཆོག་གི་ཁྲིམས་ཞིབ་པ་རྫུན་མ་གསུམ་བཏོན་ནས་ཁྱོད་ཡར་དམ་འབུལ་བྱས་ནས། དེའི་སྐབས་དུ་ཁྱོད་ཀྱིས་བསྟན་པ་བཤིག་ཡ་ཁྱོད་འགོ་བཙུགས་ཡིན་པ། ཁྱོད་ངོ་ཚ་གི་མི་འདུག་ད་དུང་བཙན་བྱོལ་བོད་གཞུང་ལ་སོ་ཡོད་ན་ཉི་མ་གཅིག་སོ་བརྒྱབ་ན་མ་གཏོགས་ཧ་གོ་གི་མ་རེད། བཙན་བྱོལ་བོད་གཞུང་ལ་སོ་ཡོད་པ་ནི་ད་སོ་དེ་འཁྱམ་པོ་དང་པོ་སོ་ཁྱོད་རང་རྒྱག་ཡ་རེད་ཤག་ བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སོ་དང་པོ་ཁྱོད་རང་རྒྱག་རེད་དོ། ད་དུང་ང་ཚོ་དྲི་བ་དྲིས་ལན་བྱེད་ས་ལ་ཅིག་ཞུ་བའི་ཅིག་ཁོང་ཚོ་གིས་ཅིག་དར་ནག་ཚོགས་པ་དེ་ཚོ་ཁྱོད་རང་ཚོ་ཇོ་བོ་རོང་པ་ལ་སོགས་རྩ་དོན་ལེན་ལ་ཉིན་བཅོལ་ཏེ། ང་ཚོ་བོད་ནི་བཙན་བྱོལ་བོད་མི་རིགས་ཀྱི་དངོས་གནས་ཁོ་ར་ད་ཅིག་མཐུན་སྒྲིལ་ལ་ད་ཅིག་རེད། བོད་མི་རིགས་ཀྱི་དངོས་གནས་ཁོ་ར་རྩ་དོན་དེ་ཚོ་ཚང་མ་རྩ་མེད་བཏང་མཁན་དེ་ཇོ་བོ་རོང་པ་རྩ་དོན་ལེན་རེད་འདུག་ད། སྤེན་པ་ཚེ་རིང་གིས་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ། དངོས་གནས་བྱས་པ་ན་ད་ཨ་རི་རུ་འགྲོ་བའི་སྐབས་སུ་དེ་ལ་བོད་མི་སྟོབས་ན་ཆོས་རེད་ཚང་མ། དཔེར་ན་མཉམ་འཛོམས་བྱེད་པའི་སྐབས་སུ་ཆོལ་ཁ་གསུམ་གྱི་དཔེར་ན་གཅིག་ཏུ་སྒྲིལ་ཡས་ཀྱི་སྐད་ཆ་བཤད། ཁོ་རང་ཧ་གོ་གི་ཡོད་རེད་ད། ཆོལ་ཁ་གསུམ་གྱི་ད་ལྟ་གནས་སྟངས་ག་འདྲ་ཆགས་ཡོད་མེད། འགྲིག་ཡས་ཀྱི་དཔེར་ན་སྐད་ཆ་གཅིག་བཤད་ཀྱི་མ་རེད་ཁོ། དར་ནག་ཚོགས་པའི་གི་དཔེར་ན་མི་དེ་ཚོ་གི་དཔེར་ན་མིའི་བྱ་སྤྱོད་ལས་བརྒལ་བ། དུད་འགྲོ་གི་བྱ་སྤྱོད་བྱས་འདུག་དེ་ཚོ་ལ་ཁོ་རྒྱབ་སྐྱོར་འདྲ་བོ་བྱེད་ཡ་བྱས་ནས་ད་དུང་། དེ་འདུག་ཞུ་བོད་ཀྱི་ཁོས་གི་ཅིག་ཞུ་བོད་ཀྱི་བྱེད་རྒྱུ་ཡོད་མདོག་མདོག་ཅིག་ཨ་རི་གི་དཔེར་ན་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་མཉམ་པ་ཚོགས་ངོ་ཚ་གི་རེད། ཁྱོད་རང་དབྱིན་ཇི་སྐད་ཐོག་མ་ལབ་ད། ད་ལྟ་དཔེར་ན་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལ་ཁྱོད་དབྱིན་ཇི་སྐད་ཐོག་མ་ལབ་ད། དེ་ནི་ངས་ལྟ་གོ་མུ་མཐུད་ནས་ང་རང་ཚོ། ཨ་རིའི་གཞུང་གི་ཕྱོགས་ནས་ང་རང་ཚོ་བཙན་བྱོལ་བོད་གཞུང་གི་རྩ་དོན་ལ་དངོས་གནས་ཁོ་ར་བོད་མི་རིགས་ཀྱི་རྩ་དོན་དང་། ང་རང་ཚོ་རང་བཙན་གྱི་འཐབ་རྩོད་ལ་རྒྱལ་ཁབ་དཔེར་ན་དེ་ནི་རྒྱབ་སྐྱོར་ག་ཚོད་ཅིག་རག་འདུག་ངས་ལྟ་གོ། ཁྱོད་དབྱིན་ཇི་ཐོག་ནས་མ་ལབ་དང་། བོད་སྐད་ཐོག་ལབ་པ་ནང་བཞིན། ད་དུང་ང་ཚོ་ཆོས་དང་རིག་གཞུང་དེ་ཚོ་ཚང་མ་བདག་སྐྱོང་བྱེད་དགོས་རེད། ཆོས་དང་རིག་གཞུང་སྐད་རིགས་བདག་སྐྱོང་བྱེད་ས་རེད། བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཨ་ཁྱོད། རྒྱ་མི་གི་ཆ་ཤས་ལ་ཉེ་དང་རྒྱ་མི་གི་དཔེར་ན་དྲག་པོའི་བཙན་འཛུལ་བྱས་པ་དེ་གཉིས་ཀྱི་ཁྱད་པར་ཤེས་ཀྱི་མི་འདུག་ཨ། ཁྱད་པར་ཆེན་པོ་ཡོད་ད། ཁྱོད་ཚོ་ཧ་གོ་སོང་། དར་ནག་ཚོགས་པ་ནང་ཡོད་རྒྱུ་དེ་ཚོ་གང་ཡང་ཤེས་ཀྱི་མ་རེད། ཤེས་བྱ་ཡོན་ཏན་ནི་གང་ཡོད་མ་རེད། དེ་ཚོ་ལ་སྤང་གོ་དེ་ཚོ། ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ཡ་ད་ཨང་དང་པོ་རེད་མ་གཏོགས། ཁོ་རང་ཚོ་གི་ཡ་ད་ལྟ་བཞག་ཕྱོགས་ཀྱི་ལྟ་དང་སྲིད་སྐྱོང་དེ་ལ། ཤེས་བྱ་ཡོན་ཏན་ཡོད་མ་རེད། ཆབ་སྲིད་ཐོག་ནས་ཉམས་མྱོང་ཡོད་མ་རེད། ཆོལ་ཁ་གི་ཞེན་ཁོག་གཅིག་པོ་གི་ཚོད་དེ་ཕྱོགས་ཀྱི་མི་གཅིག་ཡར་བསྐོས། དགེ་བཤེས་ཁྱོད་རང་བྱམས་པ་བློ་བཟང་ལགས་ཉིད་ཁྱོད་རང་ངས་ལབ་གི་ཡོད་ད། ཁྱོད་ཀྱིས་ང་ཚོ་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་དགོས་ཀྱི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་བཞག་ནས་ག་རེ་གསུངས་བྱས་དེ་ཁྱོད་རང་ཡག་པོ་ཅིག་གསན་ཡ། ཁྱོད་རང་ཡག་པོ་ཅིག་ཉན། ཁྱོད་ལ་ཨམ་ཅོག་ཡོད་ན། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན། དགོས་པ་རྒྱུ་མཚན་དང་ལྡན་པའི་སྒོ་ནས་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཡར་བཞག་པ་རེད། ཁྱོད་མ་ད་དགོས་ཀྱི་མི་འདུག་ཁྱོད་ཚོ་བོད་མིའི་སྒྲིག་འཛུགས་ཀྱི། ད་བོད་མིའི་སྒྲིག་འཛུགས་ལབ་བསྡད་ན་མ་གཏོགས་བོད་མི་ལབ་དུས་བོད་མི་གི་མིང་བཏགས་པ་ཙམ་ཞིག་མ་གཏོགས། ད་ནི་དར་ནག་ཚོགས་པའི་སྒྲིག་འཛུགས་རེད་བ། དར་ནག་ཚོགས་པའི་དཔེར་ན་བཟུང་བཙན་བྱོལ་གྱི་གཞུང་། ཁྱོད་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ཡར་དཔེར་ན་ཅིག་ཐུགས་ཐག་ཆོད་ཆོད་དེ་ལས་ཁྱོད་རང་ཚོ་གི་དཔེར་ན་མར་མེད་པ་བཟོ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་མར་ཕུད་དགོས་ཟེར་དགོས་ཡ་མི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་བོད་པ་རེད་ཧ་གོ་སོང་། བོད་པ་ཡིན་དུས་བོད་པའི་རྩ་དོན་ལ་སྐྱབས་མགོན་རིན་པོ་ཆེ་གིས། མི་སྐྱ་ཕོ་མོ་རིས་སུ་མ་ཆད་པ་བླ་མ་གྲྭ་བ་མཁན་པོ་ཚང་མ་ལ། བོད་ཀྱི་རྩ་དོན་ལ་ཚང་མ་ལ་འགན་ཡོད་དུས། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས། སྤྱི་འཐུས་ཀྱི་དཔེར་ན་ཕྱག་ལས་གནང་པ་དེ་ཆབ་སྲིད་ཀྱི་ལས་འགུལ་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ང་རང་ཚོ་བོད་ཀྱི་རྩ་དོན་རེད་ཟེར་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་ནས་མར་གསུང་ཆོས་དེ་ལ། ད་དགེ་བཤེས་བྱམས་པ་བློ་བཟང་གིས་སྐྱོན་བརྗོད་བྱས་པའི་སྐབས་སུ། ད་དུང་དར་ནག་ཚོགས་པའི་ནང་ཡོད་ཆོག་གི་ག་རེ་ཟེར་གི་ལྷག་བསམ་གི། དགེ་བཤེས་བྱམས་པ་བློ་བཟང་ལ་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡིན། ཞུ་གི་རེད། ཐུགས་རྗེ་ཆེ་ཞུ་གི་རེད། དར་ནག་ཚོགས་པའི་ཕྱོགས་ནས་ཐུགས་རྗེ་ཆེ་ཞུ་གི་རེད། དར་ནག་ཚོགས་པའི་ཕྱོགས་ནས་བཙན་བྱོལ་བོད་གཞུང་རྩ་མེད་བཏང་མཁན། ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་ནས་དངོས་གནས་ཁོ་རང་། ནང་གི་དཔེར་ན་ཐུགས་མཐུན་ཁྲིམས་གཙང་ཁྱོན་ནས་མེད་པ་བཟོ་མཁན་དེ་ཚོ་ཚང་མ་ལ་ཁྱོད་ཚོ་གིས་ཐུགས་རྗེ་ཆེ་ཞུ་གི་རེད། ད་ལྟ་བར་དུ་ཐུགས་རྗེ་ཆེ་ཞུས་ཡོད་རེད། ད་དུང་ཞུ་གི་རེད། མང་པོ་ཅིག་བཤད་དགོས་བསམ་སྟངས་དུས་ཚོད་ཞེ་དྲག་མི་འདུག་དགེ་བཤེས་བྱམས་པ་བློ་བཟང་ཁྱོད་རང་ཐོས་བསམ་ཡག་པོ་ཞིག་བྱེད་ཡ། ཁྱོད་རང་ཚོས་ཐོས་བསམ་ཡག་པོ་བྱེད། སྐྱབས་མགོན་རིན་པོ་ཆེ་ང་ཚོ་ལྟ་བའི་མིག་ཁོག་པའི་སྙིང་ལ་ཉེ་དེ་སྐྱབས་མགོན་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་མཛད་བསྡད་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་ལས་འགུལ་སྤེལ་བསྡད་པའི་སྐབས་སུ་ང་རང་ཚོ་བཙན་བྱོལ་བོད་གཞུང་གི་དོན་དག་དངོས་གནས་ཁོ་རང་སྐུ་ངལ་བསྐྱོན་བསྡད་པའི་སྐབས་སུ་གཅིག་པོ་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་གྱི་མ་རེད་ད། སྐྱབས་མགོན་རིན་པོ་ཆེ་དེ་ང་རང་ཚོ་བར་ན། འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ཟེར་ལབ་རེད་བ། དེ་སོགས་ལ་ཁོང་ལ་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ད་ལྟ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཇུས་གཏོགས་ཡོད་རེད་ད། ཁོང་ལ་ཐེ་ཇུས་ཡོད་རེད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་ཡ། བསྐོ་བཞག་གནང་ཕྱོགས་དེ་ཚོ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ཁྱོད་ཀྱིས་དགོས་ཀྱི་མི་འདུག་ལབ་ཡ་ཁྱོད་ར། དེ་ཁྱོད་རང་ཧམ་པ་ཚ་དྲགས་རེད་ད། དེ་ལབ་དུས་ཁྱོད་སྐྱབས་མགོན་རིན་པོ་ཆེ་གི་རྒྱབ་འགལ་བྱེད་དགོས་རེད་ད། ཁྱོད་རང་གིས་དཔེར་ན་དེ་འདྲ་བྱས་ནས་ཅིག་མི་མང་ལ་ཕར་ནས་སྐད་ཆ་བཤད་པའི་སྐབས་སུ་བསམ་བློ་ཡག་པོ་བཏང་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་སུ་ཡིན་པ་དེ་ཁྱོད་ངོ་ཤེས་པ་བྱེད་དགོས་རེད། ཁྱོད་རང་ཚོ་ཕྱོགས་ནས་ང་ཚོ་དཔེར་ན་ཆོས་ལུགས་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་ཅིག་ལ་ཁྱོད་ཚོ་ངོས་འཛིན་བྱེད་ཀྱི་འདུག་བ། སྐྱབས་མགོན་རིན་པོ་ཆེ་ཕྱོགས་ནས་ག་གསུངས་སོང་། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པས་ད་ལྟ་དཔེར་ན་སྤྱི་འཐུས་ཀྱི་ཕྱག་ལས་གནང་པ་དེ་ང་རང་ཚོ་བོད་མི་རིགས་ཀྱི་རྩ་དོན་ཡིན་པ་རེད་མ་གཏོགས། ཆབ་སྲིད་ཀྱི་རྩ་བ་ཉིད་ནས་ལས་འགུལ་ལ་མེད་ནས་ངོས་ལེན་བྱེད་ཀྱི་མེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་གསུངས་ཚར་རེད། དེའི་ཕྱོགས་ལ་དགེ་བཤེས་ བྱམས་པ་བློ་བཟང་ཁྱོད་རང་ཡག་པོ་བྱས་ནས་ཐོས་བསམ་བྱས་བྱས་ནས། ཨ་ནི་ཁྱོད་རང་དངོས་གནས་ཀྱི་ཡག་པོ་ཅིག་ཐོས་བསམ་བྱས་པ་ཡིན་ན། དེ་ནས་གོ་རྟོགས་དང་ཤེས་རྟོགས་ཡོང་གི་རེད།